འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, good morning. ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལབ་གོ། 9:42་ཐོན་དགོས་བསམ་ས་དེ་ནས་མ། 42་རེད་དོ། Oh my gosh, ངའི་གདོང་པ་ད་ལྟ་སྐྲངས་དེ་ཞིག་དེ་མིག་ཡང་འདྲི་ག་ཡོད་རྒྱུ་དང་མེད་རྒྱུ་བྱས། གདོང་པ་ཚང་མ་སྐྲངས་དེ་ཞིག་ཡོད། ཨེ་འགྲོ་གདོང་པ་ཨེ་འགྲོ་ཆ་རང་ཕྱི་རུ་འགྲོ་ཡིན་པུ་ཐོ་ཡ། ད་ག་མ་ལས་ཀ་ཚར་ནི་ནང་ཅ་རེག་ལས་ཤ་ཡིན། ད་རིང་I don't know, like, content ག་འགྲོ་ཆ་ཡིན་ན། Since daily vlog ཡིན་དུས་ཧ་གོ་ཡ་མ་ར་ཡང་། ནང་ང་འགྲོ་ཡིན་ལ་ར་ཡང་པི་ལེ་ནིང་ག་ཅི་མ་ཅི་ཡོད་སྲིད་ར། ད་ནི་ཡང་། གྲོད་ཁོག་ལྟོགས་ཉེ་ད་ཡོད་ཅིག་དང་པོ་ཚེ་ལས་གྲོད་ཁོག་སྡུག་ཅག་ལྟོགས་ད། གོམ་དེ། ད་ག་མ་ལས་ཀ་ཚར་ནི་ཚུར་ལི་ར་ནི་ཁ་ལག་ཞིམ་པོ་ཞིམ་པོ་བཟོ། Oh my god, གནམ་ཉི་མ་ཡོད་ཚ་བོ་ཐོག་ཡ། ཁ་ཆུག་ཁོ་ད་ཡ་མིག་ཤེལ་རང་གྱོན་བསྡད་རེ་ཤོག་ཡ། ང་ད་མིག་ཁོ་ར་ཡ་སྐྲངས་ཡོད་ལོ་ཆ་དེ་ཞིག་གང་། ཏོ་ཡི་གྲོད་ཁོག་དེ་ལྟོགས་ཡེ་རོ་ཆེ་སོ། ད་ཆུ་བཏུང་ཨེ་བཏུང་ཡིན་ད། It's okay. ཟླ་བ་ལགས་སུ་ཨེན་ཌིང་ལ་སྐམ་པོ་ཆགས་ན་ནི་འགྲིག་ས་ལས་ཅོ། ཡོ་ཡ། ད་རིང་དུ་ས་ཆུ་ཚོད་དང་། ད་རིང་ཆུ་ཚོད་3་རེད་ཤག་ང་ད་རིང་དུ་ཞིག་ཏག་ཏག་རུ་ཐོན་ལ། ཞིབ་ཞིབ་པོ་རུ་ཅིག་ཐོན་ཡིན་བསམ་སེ་ཨ། ལགས་སོ། ད་ང་མིག་ཤེལ་པའི་ཉོ་བའི་ཉོ་གི། ཨ་ནི་ད་ལྟ་ཡ་ཧོ་ནི་ལས་མ་སོ་ཡ། མོ་ཁ་སང་ཨི་མེལ་ནང་ལ་ཨེ་འགྲོ་ལ་ཤ་ད་དུས་ཁ་ཆུ་བྱས་ཁ་ཤས་ཡོད་ལ་ཤ། ཨ་ནི་ལྟ་ཆུ་བྱེད་དགོས་ཡོད་དེ་ཚོ་བྱེད་རོགས་བྱས་ལ་ཤ་ནས་ཡིན་ནས་ཡ་པིས་བྱུང་བཏང་མི་འདུག་ག་རེ་ཐག་གཅོད་ཤོག་ལ་ཤ། ངས་ཀྱི་ཝ་ཙབ་ནང་མེ་སེ་ཇི་བཏང་ཡིན་པ། ཁྱོད་ཀྱིས་ཨི་མེལ་བཏང་རྒྱུ་ནང་ཨེ་ཊེཆ་མི་འདུག་ལན་པ་ཁྱེད་སྐུ་མཁྱེན་ང་ཚོ་ག་རེ་བྱེད་དགོས་རེད་ལན་ད་ཡང་། མོ་ང་ལན་ཁོ་ར་རྒྱབ་མ་སོང་ཡ་ད་འདི་པ་ད། འདི་གཟའ་པ་སངས་སྐད་ཆ་རེད་ད། སོང་ང་ཡིན་ག་རེ་བྱེད་བསམ་པས་ད་ང་ད་ད་ལྟ་དེ་ཅིག་པར་ད་ཁ་ཤས་ཚོ་ཝེབ་སའིཊ་པར་དང་ང་སི་ཊོ་རི་རོ་ཅིག་བཟོས་རོ་ཕྱིན་ཡོད། ཨ་ནི་དེ་ནས་རིལ་རོ་ཅིག་བཟོས་ཡོད་ཡ། ཨ་ནི་དེན་དེན་དེན་ལས་བྱ། ཨ་ཡོ་ཁ་སང་མེལ་ཅིག་བཏང་ཡིན་ལ་ས་ཨེབ་ལི་ཀེ་ཤན་ཅིག་བྱེད་དོང་དེ་རི་པ་ལའི་པི་སླེབས་མི་འདུག་ཡོད་མ་ཚོར། དེ་ཡིན་མིག་ཤེལ་གྱོན་མི་ངན་ཐུག་ཟེར་མིག་ཏུ་མཐོང་དེ། དྲག་ས་གི། ལག་པ་དེ་སྟེ་མོ་དང་དེ་རང་དེ་ན། ད་གྱོས་གྱོས་ནང་འགྲོ་ར་ཁ་ལག་སང་ཡིན་ཐུག་འདུག་ད་རེས་ང་མ་ཤི་རུམ་ཟོས་ཡིན། སང་ཉིན་ང་གོ་བི་མན་ཅུ་རི་ཡན་ཟོས་ཡིན། གོ་བི་མན་ཅུ་རི་ཡན་ང་ཡོད་སང་ཉིན་ཁྲོ་དེ་གོ་བི་མན་ཅུ་རི་ཡན་ལ་ཕིང་འགྲོ་སང་ཉིན་ཁྲོ་དེ་ཡོད་རེད། ལ་ཕིང་། ཉི་མ་གཅིག་ཁ་ལག་ནང་ལ་མ་ཟ་ར་ནི་ཡང་བོད་པ་སང་དེ་འགྲོ། ལ་ཕིང་འགྲོ་ཅིག་དང་ང་ཡང་མོག་མོག་གོན་སང་ཉིན་ཁྲོ་དེ་ཤང་མོ། ནང་ལ་མོག་མོག་ཆ་རྒྱུ་དེ་རྟག་པར་ཚིག་སྐྱོར་འོ་ད་ཡིན་འགྲོ་རེད་ཤང་མེད་ན་མོག་མོག་ཡ། ང་ཨེ་འདྲ་སི་ཊའིལ་མཐོང་སོང་ཡ་ཀོ་རི་ཡན་དེ་ཚོ་མོག་མོག་ཡ། མོག་ཐུག་ཏུ་ངོ་མ་བསྟན་ནས་སྤྱིར་མོག་མོག་ཡ་རླངས་ཚུབ་རྒྱག་གི་མི་འདུག་ད། མོག་མོག་ཚང་མ་ཆུ་ནང་བསྐོལ་ར་མོག་མོག་ཁྱོད་ཀྱི་རང་ནི་ཨེ་འདྲ་ཟེར་ནས་ཡ། མོག་མོག་ཁོ་རང་ནན་གི་འདུག་ཡ། ང་ཚོ་མོག་མོག་ནོར་མལ་འགྲོ་ཟེར་ཡི་འདུག་ཡ། ངས་ཅོག་ཚ་ལ་བསམ་ཆུ་ནང་བདའ་ཡི་ད་བསམ། མན་དུ་ལས་ར་ཁོང་ཚོ་གི་མོག་མོག་ལ་མན་དུ་འགྲོ་ཞིག་ལས་ཙམ་ཟེར་ཡ། ཨ་འདྲ་རེད་ད་གྲོད་ཁོག་ལྟོགས་ནས་ཤི་ཟེར་ཡ། ཡ། ད་རིང་ཡ་མ་ཚ་ཚ་ནས་ཊའི་མིང་ཚ་ནས་ང་ཧ་མ་གོ་ཡ་ཇ་མོ་ལས་ད་ཇོ་མེ་ཊའི་མིང་ཟིམ་ལས་ཇ། ད་རིང་ཏེ་ཅིག་ཨོ་མང་པོ་རོ་ལས་ཀ་ཕྱིན་ལས་ཇ། ཨ་མ་ལས་མང་པོ་ཕྱིན་ད་ཡ་དམིགས་བསལ་སག་སེས་འགྲོ་ད་ཡག་པོ་ཡོད་ཆ་ཡོད་མ་ད། ད་རང་ཁོང་ཚོ་གི་ཡ་ལས་ཀ་ཤིས་ང་སྡེབ་ཅིག་བྲིས་འདུག་གཅིག་ཕྱིན་དེར་དེ་ཕ་ཆོས་མགྱོགས་མགྱོགས་བྱེད་ད་རེད། ཨེ་ནས་ནི་རོ་ཕྱིན་ཕྱིན་ནས་འགོར་སོང་ཡ། ད་ནི་ཨན་སི་ཀྲིབ་བྱས་སོང་ང་ཨི་མེལ་ཅིག་སླེབས་ས་ཁོང་ཚོའི་ལག་པ་ད་རིང་ང་ཨི་མེལ་གོན་ཅིག་བཏང་ཡིན་པ། ཝེབ་སའིཊ་དེ་ལ། ཁོང་ཚོས་ང་ལ་ཁ་ལག་རེ་ལིང་རོ་སྤྲད་སོང་། འོ་ན་ཨན་སི་ཀྲིབ་གོ་ནས་བྱེད་འོ་འདུག་ལ་ཟེར། ད་འོ་ན་ཨན་སི་ཀྲིབ་བྱས་ནས་བཞག་ཡིན་མེལ་མཇལ་ལིག་ལ་ས། ད་གྲོགས་འདུག་ཅེས་ལྟོགས་འདུག་ནང་མ་ཤུམ་མཉམ་དུ་གར་ཟ་ཡ། ང་བ་ལི་རེབ་རོ་མཛོད་དེ་ཞིག་ཉུང་སྟངས་ཡ་བཏང་བ་སོང་། སུ་ཡ་མེ་བི་མ་ཤུམ་སོས་ར་ཨིན་དང་ས་ཤ་བ་ན། ཡ་བ་ལི་རོ་ཅིག་བརྩི་བ་ན། ད་ཡིན་ད། ད་ནང་ལས་རོ་དུ་ཡ་ཡང་མིན་ན་དེ་ནས་མ་ངེད་ཀྱི་ནང་གི་རྒྱབ་ལོགས་ལ་ཁ་ལག་རེད། བུ་ལོན་ཇེ་རི་ཅིག་མཐོང་སོང་ཡ། འོ་དེ་ནས་བྷི་རེ་ཌི་རོ་ཅིག་ཉོ་བ་ཡིན་ན་མིན་ན་བསམ་ས། ག་འདྲ་ཟ་དགོས་ན། མཐོང་མ་ས་ཡང་མིན་ན་ཤམ་པི་ཉོ་ཆུ་པོ་ཟ་ཤ་བ་ས་རེད། ནང་ལས་སྐད་ཤོག་ད། ནང་ལ་སླེབས་སོང་། དོ་ལོ་རྗེས་མའི་ལག་པ་བཀྲུས་ཌའི་རེག་མ་ཤུམ་ཆུ་བཤད་ཀྱི་ཡིན་པ། ད་དེ་འདྲ་བཟོས་བཞག་ཡིན། ག་རེ་མཉམ་དུ་ཟ་བ་བསམ་སོང་ལ་ལ་ལ་འདྲེ་ཡོད་འདྲེ། འདྲེ་མཉམ་དུ་ཟ་བ་སོང་། ཧོམ་སི་དང་པོ་ཡིན་འདྲེ་ཟན་ཏན། ད་འདི་གྲོགས་ལྟོ་སར་བསམ་ན་དེ་མི་དོ་ནི། འདྲེ་ཡོད་ར་འདྲེ་འོ་འདི་ཟ་ཤ་མ། ད་ནི་ཡང་འདྲེ་འཛོལ་མ་འཛོལ་ན་ཡང་འཕྲོ་བརླག་ར། འདྲེ་ཟ་འདྲེ་ཚང་མ་འཛོལ་ཚེ་ར་ནི། འདི་ཡིན་ད། འདྲེ་མ་ཟ་ཆེ་བ་ར། སང་ཉིན་ང་གོ་པི་མན་ཇུ་རི་ཡན་འགྲོ་ཅིག་སོ་འགྲོ་བསམ་སོ། གོ་པི་མན་ཇུ་རི་ཡན་ཨམ་ནི་གོ་པི་དང་ལུ་འགྲོ་ཅིག་ཁ་ལ་ང་གོ་པི་མན་ཇུ་རི་ཡན་འགྲོ་སང་ཉིན་འགྲོ་དེ་ཤི། ད་ནི་ཨེ་ན་ཇི་མི་འདུག་གྲོགས་ལོག་ཅག་ལྟོ་དེ་ར། ངས་ཁ་ལ་བཟོས་བཟོས་ངས་བི་ཌིའོ་ཅིག་ལ་རྒྱག་ད་གི་ཤེས་མི་འདུག No energy left. སོ་ངེད་ཀྱི་འབྲས་དེ་ནང་ལོགས་བདག་བཞིན་འབྲས་ཡོད་ཀོན་ཅི་ཏི་ཏིས་མ་གཏོགས་ཡོད་མ་རེད། ཡང་ཚད་མང་ང་ཆགས་ས། ད་ནི་ད་ཡིན་པའི་ཨ་ད་ནི་ཨ་སི་བའི་འགྲིག་ཤག་ལེ་ཡིན་ད་ཞིམ་པོ་ཞིམ་པོ་ཆགས་སོ། སོ་ད་ཁ་ལག་དེ་པོར་ཤན་གང་ག་བླུགས་ཡིན་ཡོད་ལྷག་ན་བཞག་པ་སོང་ཟེར་ནས་སང་ཉིན་དྲོ་ན་ལས་ཅོ། ཡང་སང་ཉིན་ད་ཁ་ལག་ཡོད་མ་ར། འདི་རྗེས་ལ་ང་ཆུ་ཚོད་5་མ་ཟིན་སྔོན་ལ་ཤིང་ཏོག་རོ་ཅིག་ཟ་དགོས་བསམ་སོང་ཡ། ཞིམ་པ་ད་འགྲིག་ཤག་ཁ་ལོ་ཤག་ཨོ་ཁེ། ཡང་ལས་ཀ་ག་ཅིག་ལས་ཀ་གསར་པ་འགྲོ་ཤི་སྤྲད་ཤག་ད་འདི་སང་ཉིན་དྲན་ནས་འགྲིག་གོ། ཞིམ་པོ་ཆགས་ཤག་ཞིམ་དྲགས། ངེད་ཀྱི་སེ་བའི་ལྗང་ཁུ་འདི་ཆུ་ནས་གྲུ་བཞི་གྲུ་བཞི་འགྲོ་གཏུབ་ཡིན་པ། ཨ་ནི་ཡོད་ཕ་རའི་བྱེད་མེད་ཡ་སོ་ཁ་ཚ་བོ་འདི་ཏག་ཏག་འདི་དང་། ལ་མཚམས་མཚམས་སྨྱོས་ར་ཧའོ་མ། ཁ་ཚ་བོ་ལ་སྐྱོ་འགྲོ་ཕིལ་ལི་འདུག་སོ་ཞིམ་པོ་ཆགས་ཤག Yeah, I'm happy. ང་ཡང་ནམ་རྒྱུན་མ་ཞིམ་པོ་ཡོད་གོ་ཐ་མེད་ད་ཡིན་ནས་མཚམས་མཚམས་ཞིམ་པོ་འདུག་ངས་ཁ་ལག་བསམ་ས་ད་རེས་ང་ཡང་ང་གྲོགས་མོ་མདང་དགོང་ཀོན་ཊེག་ཏུ་སླེབས་སོང་། ང་གྲོགས་མོ་ང་འཛིན་གྲྭ་བདུན་པ་ལོ་རེ་སི་གྲོགས་མོ་རེད་ཡ། ཨ་ནི་ང་ཚོ་འཛིན་གྲྭ་གཅིག་པ་རེད། ཨ་ནི་ངའི་ཀ་ལ་སི་མེཊ་རེད། ཨ་ནི་ཉི་མ་འབྲེལ་བ་དེ་སླ་ར་སློབ་གྲྭ་ནས་2018་ལ་ང་ཡིན་འབྲེལ་བ་རང་རྐྱ་སླེབས། ད་ལ་ང་2018་ལ་སློབ་གྲྭ་འགྲོ་མེད་ཨང་། མོ་ཡིན་བྱས་དུས་དུས་ཨེ་འགྲོ་ཌལ་ལི་འགྲོ་ཅིག་ལ་དེ་དེ་ཤ་བསམ་སོ་ལའིཀ་ཌེ་སི་ཀི་ར། ང་ཚོ་ཀོན་ཊེག་དཔེ་འོ་ཆེ་རེད་ཡ། ལའིཀ་ལའིབ་མཉམ་དུ་འགྲོ་ཡ་འགྲོ་དང་གཅིག་ཡ་བི་ཌིའོ་ཀོ་ལིང་རྟག་པར་ཡོད་རྒྱུ་རོ་ཡ། ཨེ་འདི་རོ་རེད། སོ། དེ་ནེག་སི་ང་ཚོ་འབྲེལ་བ་ལ་སི་ཡ་ནི་ཨིན་སི་ཊ་འཛོལ་ལོག་ལོག་ཅིག་ཅིག་ཆི་ཆི་ར། ཨ་ནི་ཕའི་ནལ་ལི་ཀོན་ཊེག་ར་སོ་ཨ་ནི་ལའིཀ་མོ་ཡ་བར་སེ་ལོ་ན་ལས་པི་ལེ་ནིང་དང་། ཨ་ནི་ལན་པ། བར་སེ་ལོ་ན་ད་ཡིན་པ་ར། ང་གུང་སེང་འགྲོ་ས་བརྗོད་ལ་ས་ངའི་ལ་སི་གུང་སེང་ང་འདི་མ་འགྲོ་ངའི་བདུན་ཕྲག་གཅིག་ངའི་ལ་ང་གུང་སེང་འགྲོ་ས་བརྗོད། ཨ་ནི་ཧོན་དེ་ལ་ཤོག་ལན་པ་ཇོའིན་བྱེད་ལན་པ། ཨན་མོ་ཨོ་ཁེ་ལན་ད་མོ་ཊི་ཀེཊ་བུག་བྱེད་ཚར་སོང་། So I'm really happy, like ད་ཁ་ལོར་འཛིན་གྲྭ་བདུན་པ་ནས་ལོ་ག་ཚོད་སྐྱེལ་ཤར། ད་ཡང་རང་རྒྱ་གྲོགས་མོ་ཞིག་ཐུག་གོ་རང་སེམས་པ་སྐྱིད་པོ་རེ་ཞིག་འདུག་ཡ། ཁ་ལག་ད་ཉིན་ནག་གི་ས་སྨྱོན་པ་རེ་ཞིག་ལོ། དེ་སེ་བའི་ལྗང་གུ་ཡན་དེ་ཡོད་དེ་འཐུང་དེ། དེ་རིང་སེ་བའི་ཕ་ཆོས་བདག་པ་མི་འདུག་གྲོགས་ར་ཤིང་ཆ་བྱས་ཤོག་ཡ་ཡ། འདི་ཟ་ཡི་ཟ་ང་ལྟད་མོ་རོ་ལྟ་ཡང་པ་ནི་སྐད་ཆ་གཞན་པ་རོ་ཡིན་ན་རྗེས་ལ་གོ། ད་ཆུ་ཚོད་ཡང་ང་ཟིན་རོ་འདུག་4་དང་50་རེད་ཤག་མེད་པ་ང་ཡང་ལྟད་མོ་འདི་སྟོན་ཉག་ཡིན་པ། གཉིས་ཚོ་རེད། ཡ་འདི་སྟོན་ཡག་པོ་ཚོ་ཡོད་མ་རེད། ད་ཡང་ཟ་ནི་ད་ནམ་ཐང་ཡང་མི་འདུག་ལོ་ཡང་། ད་འདི་ད་རིང་ཝ་ཊར་མེ་ལོན་ངས་ཚང་མ་གཏུབ་བཞག་ཡིན་པ། ཞིམ་པོ་འདུག་ཡ། གནམ་གཤིས་ད་ཡོད་ཡག་པོ་འདུག་ད་ཡང་ཆུ་ལོག་ག་བ་འགྲོ་གོ་འགོ་ཚུགས་ཀྱི་མི་འདུག་ཡ། ད་ས་བྱས་ཤོར་རོ་མི་འདུག་ང་ཚང་མ་ཟ་ཡ་མེད་ཡ། འདི་གམ་འགྲིག་སོང་། ཅེབ་ཊར་20་སླེབས་ཡོད། ཨ་ནི་སྒྲུང་དེབ་ཀློག་འདོད་ཡིན་པ། ཡ། དེ་གམ་ཀློག་ཚར་ཡིན། ད་འདི་ཀློག་ཡ་འདུག་སོ་སོ་འདི་སང་ག་དེ་གམ་མ་ཤ་ར་ཁོ་ཐོ། ཨུ་མ། ཨ་ཡ་ཡ་ད་ཡ། ད་ངས་ཅེབ་ཊར་གཉིས་མ་ནི་ཅེབ་ཊར་གཅིག་རང་གཅིག་ཀློག་ཡིན་བསམ་སོང་། ཡ། ཆུ་དེ་ཅ་ལེན་འདྲ་བོ་དེ་ག་ཅིག་ཡིན་ནི། ཆུ་མི་ཡོང་། ཡང་ན་ལེ་མོན་གྱི་ཆུ་ནང་བླུགས་པ་ས། རྗེས་ལ་ཟའོ། ས་ས་ས། ད་ནི་ད་ནི་མིག་མཐོང་ས་ས། ཡང་ཆུ་འདུག་ཨོ་ཡ་ཁྱེད་ཚོ་ཨོ་བག་ཙམ་ཙམ་མང་ཞིག་ ཆུ་ཚ་པོ་ཟ་ཞིག་རྒྱུ། ཨ་མ་སྐམ་པོ་ཆགས་ན་འགྲིག་མ་རེད་ནི། ཨ་ནི་ཇ་དང་སྐམ་པོ་ཆགས་ན་ཆུ་ལ་བཏང་བ་གྲོད་ཁོག་ལྟོགས་ན་ཟ་ཡ་རེད་བུ་མོ། ག་ལ་ག་སྐམ་པོ་ག་ཆེ་བོ། ལ་ས། སྐམ་པོ་ཆགས་ན་ང་ཚོས་ནང་ལ་འདི་འདུག་ནི་ཁྱོད་རང་ག་རེ་བྱེད་ན་བྱེད། ད་ནི་ཁྱོད་ཕ་གི་གཅིག་པོ་ཅིག་བསྡད་ཡོད་རེད་ཆོ་མེད་གི་མ་བྱེད། མ་རེད་ནི་ལ་ས་ནི་ག་ཚོད་མང་ང་སྒོམ་ན་སྐམ་འགྲོ་ལེ་དོ་ཚི་ལུ་ཤུར་གུ་ལེ། ཨ་ནི་ཇ་དང་གི་ཅི་ད། ད་ནི་རང་ཡར་ལངས་ཆུ་ཚ་པོ་ཟ་ཞིག་རྒྱུ། ཡ་ཡ་ད་ཅལ་ཆེ་བོ། ཆོ་མེད་གི་རོགས་བྱེད་མ་བྱེད་ཧ་གོ་སོང་ཨ། ཨོ་ཀེ། དྲང་ཞིག་ཏུ། ང་ཚོ་ཕྱི་ལོགས་ལ་བསྡད་ཡོད་རེད་ནི། ཁྱོད་ནི་རོགས་བྱེད་ཀྱི་ང་ཚོ་སེམས་ཁྲལ་ཡོང་ས་རེད་གོ་ཅི། ཡ་ཡ། འདི་མི་འདི་ག་གི་འདི་མ་རེད། ཁྱོད་ལ་ཉེས་པ་ནི་བཏང་ཡོད་མ་རེད། ཨ་ཡ། ག་གི་ནི་ཞག་མ་གཉིས་ཡིན་ན་ཅིག་ལ་གཉིས་རེ་སོང་མི་ཅི། ད་ལྟ་ཁྱོད་ཟླ་བ་གཅིག་གི་འདི་ལ་ཡོད་ད་ཁ་ཐུམ་དེ་ཕར་ཁ་ལག་ཟ་ཞིག་ཡ་ན། ཁྱོད་ཚ་པོ་ཟ་ཞིག་རྒྱུ། ངའི་གྲོད་ཁོག་འདི་ལྟོགས་འདི་ཞིག་ཁྱོད་རང་ནི་ཡང་། ཆུ་མེད་གི་རོགས་ཞིག་ཡ་ན་ཡ་ན་ཡ་ན་ཆུ་ཚ་པོ་ཟ་ཞིག་རྒྱུ། གཅིག་ལ་ཡོད། གཅིག་ལ་ཡོད་ད། སོ་ད་ཁྱོད་ཚོ་ཚང་མ་ཡོད་ངས་ཅི་ཨ་མ་སྐད་ཡོད་མཐོང་ས། ཨ་ནི་I had to film like while eating because ཨ་མ་ཡང་ཁ་ལག་ཟ་རྒྱུ་བི་ཌི་ཡོ་སང་ཉིན་ལྟ་འོ་ད་པར་རྒྱབ་ནས་བསྐུར་ཤོག་ཨ་ས། Because བི་ཌི་ཡོ་ལིང་ལ་རང་ང་ཡང་གྲོད་ཁོག་ལྟོགས་ཅག་ལྟོགས་དེ་honestly like དྲན་པ་ཐོར་ཐོར་རེབ་འགྲོ་བྱེད་ཡས་ཏེས་མང་པོ་སླེབས་སོང་། ཡིན་ནའི་སུ་ལ་ང་ཉལ་ས་ག་བསྡད་ཡོད་ར། ཨ་ནི་ཡང་ག་མི་འདུག་བསམ་སོང་ཡ། ཨ་ནི་ཚོགས་གཏམ་མང་པོ་བྱེད་རག་སོང་། So while eating this སྒོ་ང་ཨ་མ་ཡི་སྒོ་ང་ཚ་ལ་ས་ཡང་སྒོ་ང་པྲོ་ཊིན་ཡོད་རེད་ད། But since I'm already eating one thing ཨ་ནི་གཉིས་པ་ཟ་ན་མང་རུ་པོར་ཤན་མང་འགྲོ་ས་བསམ་སོང་། དེ་ལ་ད་སྒོ་ང་མ་ཟ་བ་བསམ་སོང་ཡ། ཨ་ནི་while eating this maybe like ཅི་ག I will do a proper mukbang this time མ་རེད། ད་རིང་ཁྱོད་ཚོ་ལ་proper mukbang ཡིན་ད་ལོ། སྐད་ཆ་ཅིག་མ་བཤད་གོ། So let's start. ཁྱོད་ཚོ་ཟ་གི། ངེད་ཀྱི་སི་ཝེ་ཚང་མ་བླུགས་ཡིན་ད། འདི་ཡང་འོད་སྡུག་ཅག་སྐྱོ་ཡིན། So it will be easy to སོ་རྒྱག་དེ་མི་འདུག་རྟག་པར་ཅིབ་སྤྲོ་ཅིག་ཟུར་ལ་ཟ་དགོས་ཡོད། So I don't have any. Even ཡོད་ནས་ཟ་ཟ་བ་ལ་ག་ལེར་ཅིག་ཟ་བསྡད་ཡོད་ལ། ཁ་ཚུགས་སོང་ན། ཁ་ལག་རེད། བུས་ཅི་ལེ་དོ། Maybe I will try with some peri peri here. ཁ་ཚུགས་སོང་ན། སྐམ་རུ་འགྲོའི་འགྲུར་ལས་མཐོང་མ་སོང་། ཞིམ་པོ་འདུག་ཡང་ནས་སི་པའི་སི་ར་མེན་ཁོ་རང་ང་ཞིག་ཏེ་ཚང་མ་ལ་ཡི་འདུག་ཏེ་ཞིག་ལོས་ས་ནི་མང་དྲགས་སང་། ཁ་འདི་གི་ཏེས་ཅར་གྲོ་རུ་ཞིག་འདུག Oh my god. ཆུ་ཞིག་བཏུང་ཆོག་ཅིག་ཅར་གྲོ་ཕི་ལི་འདུག་ང་ལེ་མོན་གོ་ཡང་དེ་ཧང་མ་ནིམ་བུ་ཕི་ལེ་ཝར་དུ་ཞིག་འདུག་ཁ་ཚ་བོ་དང་ནིམ་བུ་ཕི་ལེ་ཝར་གཉིས་ཀ་ང་མ་ས་ནས་ཨེ་འདྲ་ཊ་རའི་སྒོམ་འདོད་ད། ཨ་མ། I'm done. Unexpected བྱས་ཀྱང་ངས་ཅིག་ཊའི་དེ་ལ། ད་ངས་མེད་ད། ཡ་མ་གོམ་པ་རྒྱན་དེ། I need water. ད་རིང་ང་ཅི་བརྙན་ཐུང་དེ་ད་རང་རེད། Oh my god, I'm tearing up. མིང་གི་མང་། So yeah, ད་རིང་ང་ཅི་བརྙན་ཐུང་ད་ག་རང་རེད། ནི་སབ་སི་ཀ་རའིབ་བྱེད་མིན་ན་བྱེད་དྲན་པ་མ་བརྗེད་རོགས་གྱིས། Like, share, comment བྱེད་དྲན་པ་མ་བརྗེད་རོགས་གྱིས། Until then, take care. སང་ཉིན་མཇལ་ཡོང་། Bye, love you.